ཐའེ་ཝན་བོད་ཀྱི་ནང་བསྟན་སྨོན་ལམ་ཚོགས་ཆུང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རང་སྔ་དྲོ་དྲ་ལམ་བརྒྱུད། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་དུ་ཚོགས་ཁང་གཅིག་གི་ནང་ལ་འདུ་འཛོམས་གནང་བའི་ཆོས་ཞུ་བ་གཙོ་བོར་གྱུར་བའི་དྲ་ཐོག་ཏུ་ལྷན་ཞུགས་གནང་མཁན་གྱི་དད་ལྡན་པ་རྣམས་ལ་ཤེས་རབ་སྙིང་པོའི་གསུང་ཆོས་བཀའ་དྲིན་སྩལ་གནང་མཛད་སོང་། ད་ག་ད་ཅིག་ཉན་མཁན་གྱི་གདུལ་བྱ་དོན་གཉེར་ཅན་ཡོང་པའི་ཁ་ཐུག་ལ། ད་དེ་ཆོས་བཤད་ཡ་དེ་ཤཱཀྱའི་དགེ་སློང་གི་ཅིག་ཡིན་པའི་ངོས་ནས་གང་ལྟར་འགན་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་དེར་དེ་ཨ་ནི་ཤེས་རབ་སྙིང་པོ་ད་མར་ཆོས་འབྲེལ་བྱས་ཏེ་ཨ་ནི་ང་རང་སེམས་ལ་ཡ་དགའ་པོ་ཞེ་པོ་བྱུང་། སྐབས་དེར་མགོན་པོ་གང་ཉིད་ནས་ཤེས་རབ་སྙིང་པོའི་ཆོས་འབྲེལ་གྱི་ནང་དོན་གཙོ་བོ་དེ་བཞིན་སྟོང་ཉིད་ཀྱི་ལྟ་བས་བདག་འཛིན་གྱི་བློ་བཅག་རྒྱུ་དེ་ཡིན་སྐོར་བཀའ་འགྲེལ་གནང་སྐབས། ལུས་ངག་ཡིད་གསུམ་གྱི་དབང་བསྒྱུར་མཁན་གྱི་ང་ཞེས་པ་དེ་ཡོད་མེད་བརྟག་དཔྱད་བྱས་ནས་རྩད་གཅོད་སྐབས། ང་ཟེར་བ་དེ་བློ་ལ་ཤར་བ་ནང་བཞིན། དོན་སྟེང་རྙེད་རྒྱུ་མེད་པར་མིང་རྐྱང་བཏགས་ཡོད་ཙམ་ཡིན་པ་དེ་ཤེས་ཐུབ་རྒྱུ་ཡོད་པ་དང་། སྡུག་བསྔལ་གྱི་རྩ་བ་ཉོན་མོངས་པའི་ཀུན་འབྱུང་ལ་ཐུག་ཡོད་པ་བཅས་ཀྱི་སྐོར་ལ་ཞིབ་ཕྲ་དཔེར་བརྗོད་དང་སྦྲགས་ནས་བཀའ་འགྲེལ་གནང་བ་དང་ཆབས་ཅིག་དེ་དག་ཐད་ཐོས་བསམ་སྒོམ་གསུམ་བྱ་དགོས་པའི་ལམ་སྟོན་ཡང་སྩལ་གནང་མཛད་སོང་། ཤེས་རབ་སྙིང་པོ་བཏོན་པ་ཙམ་དུ་མ་ཟད་པའི་ད་ཤེས་རབ་སྙིང་པོའི་ད་དོན་དག་འགྲེལ་བཤད་ཡག་ཤོས་དེ་རྩ་བ་ཤེས་རབ་དང་ཨེ་ནི་དབུ་མ་འཇུག་པ་རེད། དེ་ཁྱེད་རང་ཚོ་ལྟ་དགོས་རེད། དེའི་ཐད་ལ་ཡ་རིགས་ལམ་གྱི་འགྲོ་སྟངས་དེ་ཤེས་དགོས་རེད། ཆེད་དུ་བྱ་བའི་གདུལ་བྱ་རྣམས་ལ་ད་ལན་གྱི་ཆོས་འབྲེལ་དང་འབྲེལ་བའི་སྐོར་དོགས་འདྲི་ཞུ་རྒྱུའི་གོ་སྐབས་ཕུལ་སྐབས། ཁོང་རྣམ་པས་ཤེས་རབ་སྙིང་པོ་དང་འབྲེལ། སྟོང་པ་ཉིད་དང་རང་བཞིན་གྱིས་གྲུབ་པའི་སྟོང་པའི་དོན་ལ་ཁྱད་པར་དང་། སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་དོན་དུ་འགྲོ་ཚུལ། སྟོང་པ་ཉིད་དང་བྱང་ཆུབ་ཀྱི་སེམས་ཟུང་དུ་འབྲེལ་ནས་ཉམས་སུ་ལེན་ཕྱོགས་བྱས་པའི་ཐད་བཀའ་འདྲི་ཞུས་པ་དང་ཆབས་ཅིག་འགྲན་རྩོད་ཀྱི་སྤྱི་ཚོགས་ནང་རང་ཤི་བརྒྱབ་མཁན་ཇེ་མང་འགྲོ་བཞིན་ཡོད་པར་གདོང་ལེན་ཞུ་ཕྱོགས། ཉིན་རེའི་འཚོ་བའི་ཁྲོད་བཟོད་པ་ཉམས་སུ་ལེན་ཕྱོགས། དེ་བཞིན་དེང་དུས་དང་མཐུན་པའི་ཆོས་པ་ཞིག་བྱས་ན། དེ་ལ་ཆ་རྐྱེན་གང་དགོས་སྐོར་བཅས་པ་སོགས་ཀྱི་ཐད་བཀའ་འདྲི་ཞུ་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ཉམས་ལེན་གཙོ་བོ་དེ་སེམས་བཅོས་པ་དགོས་རྒྱུ་དེ་ཡིན་སྐོར་བཀའ་འདི་ལྟར་ཞིག་ཀྱང་སྩལ་གནང་མཛད་སོང་། ཆོས་ཟེར་གཙོ་བོ་དེ་སེམས་རྒྱུད་འདུལ་ཡག་གི་དེ་ཐབས་ཀྱི་སྒོ་ནས་བྱང་ཆུབ་སེམས་སྒོམ་ཡག་སྙིང་རྗེ་སྒོམ་ཡག་ཤེས་རབ་ཀྱི་ཆ་ནས་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ནས་ད་དེ་ཆོས་ངོ་མ་ད་དེ་རེད། ཁོང་རྣམ་པར་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཕུལ་གྲུབ་པའི་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོས་ཆེད་དུ་བྱ་བའི་གདུལ་བྱ་ཚོར་དམིགས་བསལ་བྱང་ཆུབ་ཀྱི་སེམས་བསྐྱེད་ཆེད་སེམས་བསྐྱེད་ཀྱི་སྡོམ་པ་ཡང་འབོགས་ཆོག་སྩལ་གནང་མཛད་སོང་། ལོ་རྗེས་མར་༸གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གི་ཆིབས་ཁ་གསེར་གྱི་འཁོར་ལོ། ད་ལན་ཐའེ་ཝན་གྱི་ཚོགས་ཁང་འདིའི་ནང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་དབུས་པའི་ཐའེ་ཝན་ཆོས་ཚོགས་ཁག་གི་བླ་སྤྲུལ་དགེ་བཤེས་རྣམས་དང་སྐུ་ཚབ་དོན་གཅོད་གསར་རྙིང་གིས་དབུས་པའི་དད་ལྡན་མང་ཚོགས་བརྒྱ་ཕྲག་ཁ་ཤས་ལྷན་འཛོམས་གནང་འདུག་ལ། དྲ་ལམ་ཐོག་གསུང་ཆོས་དེ་དག་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲ་ཐོག་ནས་སྐད་ཡིག་མི་འདྲ་བ་13་ནང་ཐད་གཏོང་ཡང་སྩལ་གནང་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།